ད་རེས་ད་སྤྱི་ལོའི་ལོ་གསར་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་མཐོ་སློབ་ཀྱི་དགེ་ལས་སློབ་ཟུར་རྣམས་དང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་ཞྭ་ལུ་དགོན་པ། དེ་བཞིན་ལྷ་ལྡན་སྨོན་ལམ་ཆེན་མོ་དང་དགའ་ལྡན་སྤྱི་ལས་ཁང་བཅས་ཚོགས་པ་གསུམ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ལོ་གསར་པའི་ཚེས་1་གི་ཉིན་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཐོག་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ལོ་རྙིང་པ་འདིའི་ནང་ལ། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་ཡིན་དེ་ཕར་མེད་པ་བྱས་བྱས། ད་ང་ཚོ་བོད་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡ་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། དེ་ཚང་མ་ལོག་ལ་ཞུ་སྙིང་འདོད་བྱུང་། དེ་རིང་ད་ག་སྐབས་སུ་བབ་པ། ཨ་ནི་བརྟན་བཞུགས་ཚོགས་པ་ཁྱེད་རང་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་བརྟན་བཞུགས་འདུག་སེ་བཏང་བྱས་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་བཞིན་༸གོང་ས་མཆོག་ནས་མགོན་པོ་གང་ཉིད་མཆོག་ལོ་བརྒྱ་ཕྲག་བཞུགས་ནས་འགྲོ་བ་མིའི་རིགས་ལ་མུ་མཐུད་ནས་ཞབས་འདེགས་མཛད་རྒྱུ་ཡིན་པ་གསུངས་གནང་བ་དང་སྦྲགས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་འབྱུང་བའི་གནོད་པ། ཅིག་ལུང་པ་མང་པོ་ཅིག་ལ་ཡ་ཚ་བ་ཞེ་པོ་ཅིག་སྐྱེས་བྱས་དེ་འདྲ་གི་དཀའ་ངལ་འཕྲད། ཡང་ས་ཆ་ཁ་ཤས་ལ་ཡ་ས་འགུལ་རྒྱབ་ཡག་གི་དེ་འདྲ་གི་ད་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད། འདི་ཡིན་ཚང་མ་ལོག་ལ་ཨ་ནི་ཅིག་དངོས་གནས་ད་ང་རང་ཚང་མ་ལོག་གི་སྨོན་ལམ་རྒྱབ་ཡག་ཅིག་གི་ད་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་གཅིག་གིས་གཅིག་ལ་རོགས་བྱས་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་ཨ་ནི་རྒྱ་ནག་ནང་ལ་ཆ་བཞག་ན་དེ་རིང་ཁ་སང་ཅིག་གི་ས་ཆ་ཁ་ཤས་ལ་རྦད་དེ་ཆར་པ་དཀོན་པོ་ཞེ་པོ་ཅིག་ས་ཆ་ཁ་ཤས་ལ་རྦད་གངས་ཆར་ཞེ་པོ་ཅིག་ད་བབས་བྱས་དཀའ་ངལ་འཕྲད་ཀྱི་འདུག་ག་ང་ཚོ་མི་གཅིག་གྱུར་རེད་བ། ཨོ་འདི་གི་དཀའ་ངལ་འདི་རིགས་ཕར་རིམ་པས་ཀྱི་ད་ཇེ་ཉུང་ཇེ་ཉུང་འགྲོ་ཡ་ཅིག་གི་ང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱག་ཡ་གལ་ཆེན་པོ་ཞེ་དྲག་རེད། ཡང་འདི་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་བརྟན་བཞུགས་འབུལ་ཕྱོགས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ད་སངས་རྒྱས་ལ་ཡང་ཨ་ནི་ཀུན་དགའ་བོ་ལྟ་བུ་དང་གང་ལྟར་གདུལ་བྱའི་མྱ་ངན་ལས་མ་འདའ་བ་བྱས་ནས་བཞུགས་སུ་གསོལ་ཟེར་ནས་གསོལ་བ་བཏབ་དགོས་ཀྱི་ཡོད་ན། ང་ཚོ་ཡང་ཨ་ནི་ད་ང་ཚོ་ཆོས་ཕྱོགས་ནས་བཤད་ན་ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ནས་བྱས་ན་ད་ལྟ་མ་དུས་ཚོད་ཀྱི་ཆ་ནས་བྱས་ན་དུས་ཚོད་ད་རྩོད་ལྡན་ཚེ་ལོ་100་པ་ནས་མར་སྡུག་རུ་སྡུག་རུ་འགྲོ་བའི་སྐབས་ཅིག་ཕྱིན་པ་རེད་བ། དེའི་གི་སྐབས་ལ་ཡིན་ན་ད་ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། སྐྱེས་ཆེན་དམ་པ་དེ་གྱད་དེ་ཨ་ནི་སྐུ་མྱ་ངན་ལས་མ་འདས་པར་བསྟན་པ་དང་སེམས་ཅན་གྱི་དོན་དུ་བཞུགས་རོགས་གྱིས་ཟེར་ནས་ཡང་ནས་ཡང་དུ་ཡང་སེ་ཡང་སེ་ཞུ་དགོས་ཡ་དེ་ཧ་ལས་པའི་དགོས་པ་ཆེན་པོ་གནད་འགག་ཆེན་པོ་ཅིག་རེད་བསྡད་ཡོད་རེད། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2023་ཕྱི་ཟླ་12་པའི་ཚེས་29་ནས་འགོ་འཛུགས་ཀྱིས། ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་1་བར་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཕེབས་པའི་དད་ལྡན་པ་ཁྲི་བཞི་ལྷག་ལ་ཉིན་གྲངས་བཞིའི་རིང་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་དང་བཀའ་དབང་སོགས་སྐད་རིགས་མི་འདྲ་བ་18་ནང་ཐད་གཏོང་གནང་ཡོད་པ་རེད། དེ་བཞིན་༸གོང་ས་མཆོག་ནས་འདི་ལོའི་དགེ་བཤེས་ལྷ་རམས་པ་200་ལྷག་ལ་གནས་མཆོག་རྡོ་རྗེ་གདན་དུ་འདི་ཚེས་2་དང་3་གང་རུང་ཞིག་ལ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བསྩལ་གནང་མཛད་རྒྱུ་ཡིན་པ་རེད་འདུག་གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།